क्या बोला? क्या बोला? क्या बोला? हाँ, कुछ नहीं बोला ना। हाँ? क्या बोला? चांग चोंग क्या बोला? क्या बोला चांग? नहीं बोला क्या? क्या बोला? नहीं बोला ना। क्या बोला तो? अभी चांग चोंग बोल रहा था, नहीं बोला क्या? ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་ཏོག་ཙམ་གནད་འགག་ཆེན་པོ་འདྲ་ཆགས་ཀྱི་འདུག་ར། ག་རེ་བྱས་ནས་གནད་འགག་ཆེན་པོ་ཆགས་ཀྱི་འདུག་ལབ་ན་ད། དེང་སང་ད་ང་ཚོ་ད་ག་ལབ་ཀྱི་རེད་ད། ལོ་རྒྱུས་ནང་མེད་པ་ད་ད་བར་ཡ། བརྙན་ཐུང་བཟོ་མཁན་དེ་འདྲས་ད་ང་ཚོ་སྤྱི་ཚོགས་ནང་ཆགས་བསྡད་ཡོད་མ་རེད། སྔོན་མ་འགྲོ་ན་ད་གང་རེ་ཟུང་ཞིག་ཡོད་རེད། དེ་ནས་ཨ་ནི་བུ་ཡ་རབས་སླེབས་རེད། ཨ་ནི་བུ་ཡ་རབས་ཀྱི་རྗེས་ལ་ཡང་མི་མང་པོ་ཞིག་ད་དེང་སང་ད་ཡོད་མང་པོ་ཡོད་རེད་ད། བརྙན་ཐུང་བཟོ་མཁན་རེད་བ། ཚང་མ་ལ་ད་ངེད་ཀྱིས་ཤིན་ཏུ་ལེགས་དང་རྗེས་སུ་ཡི་རང་ཡོད་རེད་བ། ད་དུང་ཡང་མུ་མཐུད་ནས་མང་བཟོ་རོགས་བྱེད་བརྙན་ཐུང་རེད་བ། ཨ་ནི་ད་ག་ནང་བཞིན་ད་ང་ཚོ་ལ་མིང་ཡོད་མཁན་ཡོད། མང་པོ་དགོས་ཀྱི་རེད་ད། ཨ་ནི་ཁྱོད་རང་ཚོ་ལ་ཚང་མ་ག་ལབ་རེད། ངེད་ཀྱི་ཡིད་ཆེས་ཡོད་ལ་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ཨ་ནི་བརྙན་ཐུང་བཟོ་མཁན་སྐད་གྲགས་ཚ་བོ་རེད་བ། ཡག་པོ་ཆགས་པ་ཤོག་ལ་ང་རང་གི་སྨོན་ལམ་མུ་མཐུད་ནས་ཡོད། ད་དེ་འདི་དང་འདྲ་རེད་བ། ང་རང་གིས་ད་དེ་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་འདྲ་བོ་ཡིན་ལབ་ན། ད་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། 1 million views རག་ན་ཡ། མི་ལྟ་མཁན་ཡ། འབུམ་ཕྲག་10་འདྲ་འདྲ་བོ་རག་ན། ཨ་ནི་འདི་ལ་སྒོར་མོ་ག་ཚོད་རག་གི་རེད་ལབ་ཤོག་ད་འདི་ག་ལ་ང་ད་རེས་སྐད་ཆ་བཤད་དགོས་རེད་སོ། དང་པོ་ཉིད་ལ་ད་འདི་ག་ལ་སྐད་ཆ་མ་བཤད་གོང་ལ་ད་ངས་འདི་སྒང་ལ་ད་བརྙན་ཐུང་ཅིག་ཡོད་ར། ངེད་ཀྱི་བརྙན་ཐུང་འདི་འདི་ཏིས་བཞག་དགོས་ར། ཁྱོད་རང་ཚོ་གཟིགས་དང་། क्या बोला? क्या बोला? क्या बोला? हाँ, कुछ नहीं बोला ना। हाँ? क्या बोला? चांग चोंग क्या बोला? क्या बोला चांग? नहीं बोला क्या? क्या बोला? नहीं बोला ना। क्या बोला तो? अभी चांग चोंग बोल रहा था, नहीं बोला क्या? अभी काय को बोला? चांग चोंग बोला क्या? क्या बोला मैंने? ऐसे मत बोलो। क्या बोला अभी? क्या बोला मैंने? क्या बोला? चांग चोंग नहीं बोला क्या? क्या बोला? हाँ, कुछ नहीं बोला ना। हाँ? क्या बोला? चांग चोंग क्या बोला? क्या बोला चांग चोंग? नहीं बोला क्या? क्या बोला? नहीं बोला ना। क्या बोला तो? अभी चांग चोंग बोल रहा था, नहीं बोला क्या? अभी काय को बोला? चांग चोंग बोला क्या? क्या बोला मैंने? ऐसे मत बोलो, बोलो इनको, है ना? तो अच्छे है क्या? ऐसे बात है क्या? ऐसा छपरी बोलते हैं, ऐसा करेगा ना, ऐसा मत बनो, ऐसा मत बनो, ठीक है? क्या बना? तो बोलना है तो शक्ल में बोलो, नहीं तो मत बोलो। है ना, मैं देखो ना। क्या बोलो? क्या बोला अभी? क्या बोला मैंने? क्या बोला? चांग चोंग नहीं बोला क्या? चांग चोंग बोला क्या? क्या बोला, बताओ ना। चांग चोंग बोला क्या? देखो, अभी नहीं बोलते। क्या है बेकार में? दम नहीं रखते हैं क्या? ཨོ་ད་ཁྱོད་ཚོ་གཟིགས་ཚར་དགོས། ད་བརྙན་ཐུང་འདི་ངེད་ཀྱིས་ག་རེ་བྱས་ནས་ལེན་རེད་ལབ་ན་རེད་བ། འདི་མར་ད་ང་རང་གི་གཅིག་ཡོད། རེ་སི་ཛམ་འདུག་ཨ་ནི་ག་རེ་ཟ། ང་ཚོ་ལ་བརྙས་བཅོས་བཤད་སོང་ལབ་ཡ་ད་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་ག་རེ་བྱས་ན་ང་རང་དྲང་པོ་བཤད་དགོས་རེད་བ། ང་རང་རོགས་པ་མཉམ་དུ་སྐྱིད་པོ་བྱས་འགྲོ་འདོད་ད། ཨ་ནི་འདིའི་དུས་ཚོད་ལ་ད། ང་རང་འགྲོ་ནས་སྐད་རྒྱག་ངུ་བསྡད་མཁན་འདི་འདྲ་འགྲོ་མེད། དྲང་པོ་བཤད་དགོས་རེད་བ། ཁོ་ཚོ་འགྲོ་ན་དངོས་གནས་ཨོཕ་ལའིན་ལ་ཏག་ཏག་བཟོ་གི་ཡོད་རེད་བ། ཨ་ནི་ཁོ་ཚོ་དགོངས་དག་ལབ་ཡ་རེད་འདྲ་བཟོ་གི་ཡོད། ཡིན་པ་ནི་ད་འདིའི་དུས་ཚོད་འདི་ལ་ཡང་ཏོག་ཙམ་ཀེམ་ར་ཡོད་དུས་ཡང་ཏོག་ཙམ་འདྲ་འགྲོ་ཆགས་སོང་ཡ། ཨ་ནི་མ་གཞི་ནས་ཁོ་རང་ཚོ་གི་རོགས་པ་དེ་ཚོ་གིས་ད་གཡུགས་སྟ་གཡུགས་སྟ་ལབ་ནས་ཡང་སྙིང་རྗེ། རོགས་པ་ཡག་པོ་རྐྱང་རྐྱང་ཡོད་དུས་ད་ཡ་མེད་བཏང་ཤེས་ར། ཨ་ནི་ལག་ངེད་ཀྱི་མདོག་དེ་ཚོ་མཐོང་སོང་བ། ཁོ་རང་ཆུང་ཆུང་ཀྲབ་ཀྲབ་ཞིག་འདུག་ཨ་ནི་དམིགས་བསལ་ཞེ་དྲག་ཕྱིན་པ་ཡིན་པ་ཡིན་ན་སྙིང་རྗེ། ནོར་ཐི་ཨིསྟ་མི་དེ་ཚོ་དཔེ་སེམས་འཚབ་སྐྱེ། ཁོ་རང་ཚོ་ངར་ཡོད་ར། ཁོང་ཚོ་བརྙས་བཅོས་ཟེར་རྒྱུ་དེ་ཚོ་ཡོད་ར། ཁོང་ཚོ་ཚང་མ་ཚོར་བྱས་སྙིང་རྗེ་ཆེན། ད་ག་ནང་བཞིན་རྒྱབ་སྐྱོར་རྣམ་པ་ཚང་མ་རྒྱ་གར་ཕྱོགས་མཐའ་གང་ག་བ་ག་ས་ནས་དཔེ་ཡག་པོ་གནང་ཟེར་བ། ངེད་ཀྱི་སྔོན་མ་ཡུ་ཊུབ་ནང་བླུག་རྒྱུ་ན་ར། ཨ་ནི་འདི་ལ་བིའུ་ག་ཚོད་རག་ཡོད་ལབ་ན་འབུམ་གཉིས་དང་ག་ཚོད་ཅིག་རག་ཡོད། ད་རྗེས་ལ་ངེད་ཀྱི་ཕྱིས་སུ་ཁ་ཅིག་ན་འདི་བརྙན་ཐུང་འདི་གཏུབ་བྱས་ངེད་ཀྱི་རིལ་སི་ཅིག་བླུགས་ཡིན་པ། ཕེ་སི་བུག་ནང་བདག་དུས་ཨ་ནི་ག་ཚོད་རག་སོང་ལབ་ན་ད་1.6 million something རག་སོང་ར། ཨ་ནི་འདི་ངེད་ཀྱི་ད་ཆེད་དུ་འདིར་ད་ག་ལེགས་རེད། སེམས་པ་དགའ་ཡ་བྱོས། ཨོ་ང་ལ་བིའུ་འདི་གམ་རག་ཞིག་ལ་སེམས་པ་དགའ་ཡ་བྱོས། ཨ་ནི་འདི་སྒོར་མོ་ག་ཚོད་རག་ལབ་ན་ད་ཕེ་སི་བུག་ནང་ཁྱོད་རང་ཚོ་ཧ་གོ་ར། རིལ་སི་ནས་ད་པེ་ཤ་འགྲོ་དམིགས་བསལ་བསགས་སྟངས་ང་ཤེས་ཀྱི་མེད་ར། ཨ་ནི་སྒོར་མོ་དམིགས་བསལ་རག་ཡོད་མ་རེད་ར། ཨ་ནི་ཡང་ཕེ་སི་བུག་ནས་ཡང་ཁ་ཤས་པེ་ཤ་བསགས་མཁན་འདྲ་ཡོད་ཀྱི་རེད། འོན་ཏེ་གི་ཁྱོད་རང་ཚོ་ཞུ་འདོད་བྱུང་སོང་ཡ། ག་ཅི་ལབ་ན་ངེད་ཀྱིས་ད་ལྟ་བརྙན་ཐུང་བཟོ་རྒྱུ་བྱོས་ར། ག་ལོ་ཕེ་སི་བུག་ནང་རིལ་སི་བདག་བཞག་ཡོད་ར། མི་མང་པོ་ཅིག་གིས་ཨ་ནི་ཀོང་གྲེ་ཅུ་ལེ་ཤན་སི་ལབ་མཁན་དཔེ་མང་པོ་འབྱོར་གྱི་འདུག་ང་ལ་ཡ། ད་ཁྱོད་ད་སྐྱིད་པོ་བཏང་སི་ལབ་ཞོ། ཉར་མཁན་ཆགས་སི་ལབ་ཞོ། ཨ་ནི་ཉར་མཁན་ཆགས་ན་ང་འདིར་ལིང་མ་རོ། འདི་ས་ཆ་འདི་ལ་སྐྱ་བོ་ན་སྐྱ་བོ་ན་དཀའ་ལས་རྒྱག་ལིང་མ་རོ། འོ་འདི་གི་ཨ་ནི་ག་རེ་ཟ། འདིར་ད་ག་ལེ་རེད། ཨེ་འདྲ་འགྲོ་སྒོར་མོ་འགྲོ་དམིགས་བསལ་ཅི་གང་ཐོབ་ཡོད་མ་རེད་ལེ། ད་འདི་སྒོར་མོ་ཡུ་ཊུབ་ནང་ལ་ཨེ་འདྲ་ཅིག་ད་ག་ལོ་ཡུ་ཊུབ་ནང་ཤོར་ཊི་སི་ཚོ་ཝའི་རལ་འགྲོ་ན་ཡང་1.6 million འགྲོ་རག་ན་བིའུ་སི་རག་ན་ཤོར་ཊི་སི་ཨེ་འདྲ་ཡོད་མ་རེད། ད་བརྙན་ཐུང་ད་བི་ལོག་འགྲོ་ར་ཅིག་ཨོ་ཝར་ནའིཊ་ཨེ་འདྲ་ག་ལེ་རེད། ཝའི་རལ་འགྲོ་གི་འདུག་དེ་འདྲ་ལ་ཡང་སྒོར་མོ་ཡག་པོ་ཡོད་རེད་ད། དཔེར་ན་ཆ་བཞག་ན་ང་ཚོ་བོད་པ་ན་ད་ངས་ཅིག་ག་ལབ་དགོས་རེད་ད། སྐྱེ་དམན་ཁྲོས་ཁྲོས་སོགས་འགྲོ་ལ་ནི་བརྙན་ཐུང་བཟོས་བྱས་རོ། བིའུ་འབུམ་1་སུ་ཉི་མ་གཅིག་ན་རག་ཡིན་ར་འདི་ད། ཨ་ནི་ཨེ་འདྲ་འགྲོ་བཟོས་ན་ཨ་ནི་དངོས་གནས་པེ་ཤ་ཡག་པོ་རག་གི་རེད་ད། དེ་མིན་ཡོད་ཨ་ད་ག་ལབ་རེད། རིལ་ས་ཤོར་ས་དེ་ཚོ་ཁྱོད་རང་མི་ལི་ཡོན་མང་པོ་བསགས་ནས་པེ་ཤ་རག་ཡ་དཀའ་མོ་རེད། མ་མོ། མ་མོ། ཅ་ཡ་ན། འོ་འདི་དཔེ་དཀའ་ལས་ཁག་པོ་རེད་ད། འོ་འདི་གི་ཁྱེད་རང་ཚོ་ཞུ་འདོད་བྱུང་སོང་ར། མང་པོ་ཅིག་གི་སྙིང་རྗེ་ཡང་བུ་ཡ་རབས་ལ་བིའུ་རེད། མི་ལི་ཡོན་མང་པོ་རག་ཤག་ཨ་ནི་ཡང་ཁོ་རང་ཡང་ཉར་མཁན་ཆ་ཡིན་ས་རེད་དྲན། ང་ཚོ་ལ་པེ་ཤ་བཏང་མ་སོང་ལས་བྱོན་རོགས་པ་ཁ་ཤས་ཡོད་ར། སྙིང་རྗེ་ཡང་སེམས་པ་ཆུང་ཆུང་འདྲ་ཁོང་ཚོ་ཡིན་འདྲ་དྲན་གྱི་ཡོད་ན་ཁྱོད་རང་ཚོ་གོ་ནོར་ཐེབས་ད། 6མི་ལི་ཡོན་རག་ཡོད་ས་རེད་ལས་བྱོན། རྩེད་མོ་ལེན་དང་རྩེད་མོ་ལེན་དང་ད་ག་སེ་ལེན་དང་ཕར་ད། འདི་ཕ་ལོ་ཕ་ལོ་ལེན་འདི་ཆོད་འདུག་འོ་འདི་ད་མགོ་ཚོས་པ་བྱེད། ཁྱོད་རང་ཚོ་སྐུ་མཁྱེན་ད་ང་ལ་ལྕགས་སྲིན་པོ་མ་བཟོས་ར་ཆེན་ནང་ལ་རོ། ཨ་ནི་ད་ག་ནང་བཞིན་ཡང་ཨིན་སི་ཊ་གྷ་རམ་ནང་ལ་རོ། བུ་ཡ་རབས་སྐུ་མཁྱེན་ད་ང་ལ་སྒོར་མོ་བཏང་དང་སྒོར་མོ་བཏང་དང་ལབ་ནས་མང་པོ་ཅིག་སློང་རྒྱག་ལི་འདུག་ང་ལ་ཡ། ཨ་འདྲ་འདུག་ང་ལ་སྒོར་མོ་འདུག་ཐོབ་མེད་ད། གལ་སྲིད་ང་ཐོག་པ་ཆེ་ན་ངས་བཏང་ག་བྱེད་ར་ཡ། སྒོར་མོ་10་20་བཏང་ག་བྱེད་རོ། འོ་འདི་གི་ཡ་འདི་ལབ་འདི་བྱུང་སོང་ག་རེ་ཟེར། ཁྱོད་རང་ཚོ་ཡང་འདི་ཡང་བུ་ཡ་རབས་ཀྱི་ད་རིང་དཔེ་ཚ་བོ་མཐོང་གི་འདུག་དྲན་ན་རོ། འདི་ཤེར་འདི་ཡ་དངོས་གནས་བར་ང་ཚོ་ངའི་ལ་སོ་བོད་པ་སི་ཊལ་ག་ལ་ཡ། འདི་གྱོན་ཅིག་དེ་རིང་ང་ལ་ཀ་སི་ཊ་མར་མང་པོ་ཅིག་སྐད་ཆ་དྲིས་སོང་། ག་ནས་ཨོ་འདི་ཡོད་ཀུ་ཚོ་མཐོང་ལས་བྱོས། ཨོ་འདི་ཁྱོད་རང་ཚོ་ཉོ་མཁན་འཕྲོད་ན་ཀུན་སེལ་ཤུ་བ་ལ་ནི་ངའི་ཨིན་སི་ཊ་གྷ་རམ་འདི་བཞག་གོ། ཁྱོད་རང་ཚོ་ངེས་པར་དུ་མངགས་རོགས་བྱེད་རོགས། ཨ་ནི་བུ་ཡ་རབས་ལོ་རྫིག་པོ་མཐོང་མཁན་འཕྲོད་ན་རོགས། ཨ་ནི་བརྙན་ཐུང་དག་ཙམ་ཚང་མ་ལ་ག་དུས་ནས་སེམས་པ་བཟང་པོ་བྱེད། ཨ་ནི་མ་འོངས་པ་བརྙན་ཐུང་རབ་དང་རིམ་མང་པོ་བཟོ་ཡ་ཡིན། ཨ་ནི་ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། Love you། ཨ་ནི་ད།